མ་སོང་ད་རིང་ཡ་སྤྱི་ཟླ་8་ཏ་རིག་1་རེད་ནི་ད་རིང་ནས་བྱས་ང་ཡ་August Diaries ལབ་ནས་ཝི་ལོག་ག་རང་རེད་ད་རྟག་པར་ཡ་ཅེ་ལེན་ཇི་ཅིག་བྱས་ད་འདི་ད་ཅི་ད་ཉི་མ་རྟག་པར་ལས་ཡ། སོ་ང་ཡ་ད་ཐུབ་པའི་རེ་བ་ཡོད་ཡ། ཡ་ད་ད་རིང་ང་ཚོ་SFT གི་ཨོར་ག་ནའི་ཛི་བྱེད་རྒྱུ་ཧའི་ཀིང་ཅིག་ལ་འགྲོ་ཡ་རེད། One day hiking. ཨ་ནི་མཉམ་དུ་རོགས་པ་དེ་ལ་ཅན་དང་ཆི་ཀིན་གཉིས་ཡོད། ཨ་ཡི། ཨ་ཅིག་ལ་རོ་ཡ་ད་རིང་། དཀའ་ལས་ཡོད་ཁ་དེ་ཤ་ད་ཁྱེད་ དཀའ་ལས་ང་ཡི་ཐང་ཡོད་ཆེ་འདུག་ར། But excited འདུག་ར། ད་འོ་འདི་ར་ཅི་ག་ལ་ཙང་ལ་ཤ་རི་ག་ཙང་ཕའི་ཊིང་། རི་ག་ཙང་ཕའི་ཊིང་། སུ་ཡ། རྒྱལ་བ་མ་སེམས་ངན་སླེབས་སོ་དེ་ལ། ང་ཚོ་ཆུ་ཚོད་7དང་ཕྱེད་ཀ་སླེབས་སོ། 7དང་ཕྱེད་ཀ་ཡོད་མ་རེད། 7དང་སྐར་མ་20ལ་སླེབས་སོ། ཨ་ནི་ང་ཚོ་དང་ཤོས་རེད་ཤག་ད་སྒུག་བསྡད་ཡོད་ཚང་མ། ཡ་ཚང་མ་ད་ལྟ་སླེབས་སོ་ཡ། འཛོམས་ཚར་སོ་ཡ། ད་ཊེན་སྒུག་བསྡད་ཡོད། ཡུ་ད། སྐྱིད་དྲན་འདུག་ང་ཚོ་རྡོ་རྗེ། ད་རིང་ཨ་ནི་ཨེག་སའི་ཊེཌ་འདུག་དྲན་མ་འགྲོ་ད། ཨོ་སི་ཏུ། ད་ང་ཚོ་ཚང་མ་ཨ་ནི་བོད་པ་ཚང་མ། བཀྲ་ཤིས་བདེ་ལེགས་ལགས། ཤོག་ ང་ཡི་ཁོ་གཉིས་ལ་བཤད་ན་ཁོ་གཉིས་དེ་ལ། ཨ་མོ་ཡག་པོ་ཁྱེད་མ། ཨ་མོ་ཁྱེད་སོ་ཤིས་ཁྱེད། ཤིས་ཤིས་མོ། ཨ་མོ་ཁྱེད་ཀེམ་ར་ན་ཡག་པོ་ཐོག་གོ་འདུག་ད་དེ། ཊིམ་ཊིམ་བགོ་བཤའ་རྒྱག་ཡོད་རེད། ད་ང་ཚོ་ཊིམ་པར་པལ། ཨ་ནི་ཊིམ་ཊིམ་ལའིཀ་ཤོག་གུ་རུ་སྤྲད་ཤོག་བོད་ག་ཅིག་ཧིས་ཊོ་རི་རུ། ཨ་ནི་ཊིམ་ཊིམ་འདི་བྱས་ནས་ད་ཡ་ཡིན་ཟེར་རུ་བཏང་རྒྱུ་རུ་རེད་ཤག་ད། ཁོང་ཡ་ས་ཆ་འཁྲུངས་ས་བརྗོད་ར། ག་རེ་ཡེ། ཤོག་ལེ་ཁོ་རང་ང་སུ་ཡོད་ད། ག་ལོག་རེད། ཧའི་ཀིང་ལེར་ད་ར་ཡིག་ཚད་བཏང་ག་ཡིག་ཚད་བཏང་གི་འདུག་མེ་མེ་མེ། ཀྱུ་དེ། ང་ཚོ་མང་ཤོས་ཁྱི་ཤི་ཟེར། བྱ་བ་ཆེ་ཤོས་འཛོམས་འདོད་རང་དེར། ད་ང་ཚོ་ཡ་རི་ཨོ་ཟ་འོང་འདུག་ད་དེ་དེ་གང་གང་ག་ཟ་འོང་འདུག་ད་དེ་གང་ག་ཟ་འོང་འདུག་ཉང་རེ་ལེ། ཉང་ཅིག་ལ་རོ་ཡ། ད་ག་ལེ་ཡོད་འདུག་ར། ད་ལྟ་ཤི་ནས་གོམ་པ་ཡ་ནས་སྐར་མ་10མ་འགྲོ་མ་སོང་ད། བོད་ག་ལེ་འདུག་སྐར་མ་10ན་ཉང་ཤ་ཆེ། ཀི་ལོ་10ས་ཆགས་ས་ད་འདུག་གང་འདྲ་རྩེད་མོ་ཤི་སེ། ཨ་མ། ཉང་ཤ། ཀྱེ་མ་ཀྱེ་མ་ཐུག་གོ། ཧའི། ད་ང་ཚོས་བྷི་རེག་གཉིས་ནན་ཚར་རེད། ད་ལྟ་ས་ཆ་ཏོག་ཙམ་ཅིག་སྟོང་པ་ཡིན་ན་ང་ཚོ་བྷི་རེག་ནན་དགོས་རེད། དེ་མོ་ང་ཚོ་ཨ་ཅེ་ཊིམ་གྱི་དར་ཆ་དང་ཚང་མ་འཁྱེར་འགྲོ་བསྡད་ཡོད་རེད། ཨ་ནི། ད་འདོད་ཀོན་ཊི་ནིའུ་འགྲོ་བསྡད་ཡོད་རེད་ང་ཚོ་དེ། ང་ཚོའི་ལི་ཌར། On va gagner, on va gagner, je vous dis, on va gagner. Je sens qu'on va gagner. Je sais pas pourquoi, mais je sens qu'on va gagner. Ouais, c'est sûr. Je sens qu'on va gagner. Tout le monde, le château, il est là-haut. On va là-bas. ད་ཅི་ང་ཚོ་ག་རེ་རེད། དེ་ང་ཚོ་ཕའི་ཤ་ཏོ་ཕའི་འགྲོ་རེད། ཤ་ཏོ་མ་ཌི་ལན། ད་ང་ཚོ་ས་དེ་ཉིད་ཡོད་མང་པོ་འཛེགས་རེད། ད་དེ་ལས་དེ་སིན་ད་ད། སིན་པེ་ཨིན་ཇི་མོར་ད་ད། དེ་ནས་མ་ལྷོད་ལྷོད་ཅིག་མ་གན་འགྲོ། ཨ་ནི་ང་ཚོ་ད་རེས་བི་ལེཇ་དེ་ཊ་ཝེར་སི་བྱེད། དེ་ལས་བི་ལེཇ་དེ་ར། དེ་ཊ་ཝེར་སི་བྱེད་གོམ་པ་རྒྱག་ནས་ཨ་ནི་དེ་ནས་མ་ཕྱིན་འགྲོ། ཨ་ནི་ཚང་མ་ཕར་ཐུག་གོ། ཡ། ཨོ་ཡིན་གྱི། པོ་རོ་ཕེ་ཤ་ནལ་རེད་ཆེ། ད་ང་ཚོ་འདི་ཚང་མ་ཙམ་ལས། དཀའ་ལས་ཡོད་ཁ། ནི་ཤ་ཏོ་ལབ་རེད། ཤ་ལེ་ལབ་རེད་ད། ཨ་ནི་འདུག་ཤི་འདུག་ཨ་ནི་ང་གཉིས་གཉིས་ཀ་ངུ་ན་ངུ་ན། ཡོད་ཡོད་ཛའོ་དེ་འདྲ་ཛ་ཨེག་སི་པེག་ལོ་ཕྱི་མེད་ད། ལགས་སོ། ཀི་ལོ་5་ད་ཆགས་པ་དེ་ཀྱང་། ཡ་ད་ང་ཚོ་ད་འདི་ཕྱིན། ད་ང་ཚོ་འདི་ཕྱིན་ལེ་རེ་སྤང་ལ། ད་ང་ཚོ་ཡ་མེན་ཨེ་རི་ཡ་ལེ་རུ་འདུག་ཡ་པིག་ནིག་མེན་བཏང་ས་ཞིག་ད། ཛ་གང་ག་ཛ་ས་ཡིན་ད། འདི་ལབ་གུ་རུ་རེད། ཚང་མ་ལ་ཁོ་ལ་ཡོད་ས། འདི་ཞིག་ཧ་ཕོ་ལོ་ཞིག་ཨིན་སི་ཊ་གྷ་རམ་ལབ་གུ་རུ་པེ་ཇི། ང་ཚོ་འདི་མི་མང་པོ་ཡོད། ལན་ཆི་བྷི་རེག་ང་ཚོ་ལན་ཆི་བྷི་རེག་རེད། ང་ཚོ་ཁ་ལག་ཟ་ཡིན། ཨ་ནི་ཁ་ལག་ཟ་དུས་ཐུག་གོ་པའི། ཞལ་ལག་ཉོ་གནང་གོ། Bon appétit. Bon appétit. Bon appétit. ང་ཚོ་ཡ་ཁ་ལག་བྷི་རེག་རེད་ཡ། ཚང་མ་ཁ་ལག་འགྲོ་སོན་ཟ་ཟ་འདོད་རེད། བྷི་རེག་པོ་ཀོ་ར་པོ་ད་སོ་རྒྱུ་དང་པོ་ད་སོས་ཡ་ཞོགས་ཀས་ཆེད་དུ་ཚང་ཚང་ཟ་འདོད། ཨ་ནི་ཁི་རི་སི་པི་ཅི་ལི་པ་ཊེ་ཊོ་ཡོད་རེད། སེ་བའི་ཡོད་རེད། ཨ་ནི་ཅོ་མིན་བྷི་རེཌ་ཚང་མ་ཡོད་རེད། ཚང་མ་ལོ་ཡང་བསྐྱར་བཅར་དེ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་གེམ་རྩེ་དེ་རེད། འདི་ང་ཚོ་ཆོས་པའི་རེད། གན་གན། Where was His Holiness the Dalai Lama born? ད་དེ་གེམ་རྩེ་བ་རེད། ཆ་གེམ་ཉོ། Number གསུམ་པ། Oh shit. Okay, numéro 1. ད་དེ་ལ་ང་ཚོས་གཞས་ཨོན་བྱེད་རེད། ཨ་ནི་ང་ཚོ་ཡང་མིན་ན་སིང་གར་མིང་ཡང་མིན་ན་གཞས་མིང་དོན་རེད། ཤིང་གི་ད། གཞས་རོ་ཤིང་གི། བྷུ་ལུ། བྷུ་ལུ་དེ་དེ་རེད། གཞས་ཤིང་གི། ཀུ་པེ་མ་ཡེ། ཀུ་པེ་མ་ཡེ། གཞས། བརྩེ་བ་མ་ཤི་ཡིན་མེད། ད་དུང་ཆ་ལ་མི་བརྩེ་འདི་སྐད་ཡིན་མེད། ད་དུང་ང་ལ་བརྩེ་བ་འདི་སྐད་ཡིན་མེད། བྱེད་ཡ་ཡོད་མ་རེད། ད་ཇོ་ཡོ་ཅེ་ལེན་ཇི་བྱེད་དེ་ཡོད་རེད། ཨོ་ཡ་ཨོ་ཡ། ཨོ། བུ་ཊན་མི་ལེས། བུ་ཊན་མི་ལེས་ཨོ། འདི་ལཱ་སི་ཊི་གེམ་རེད། ཧྲོ་ཝེ། ཁྱོད་རང་ལ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཉི་མ་དེ་ག་འདྲ་རུ་ཚོར་སོང་ཁྱོད་རང་། དྲང་པོ་བཤད་ན་དཔེ་ཡག་པོ་སྐྱིད་པོ་བྱུང་སོང་། གྲོགས་པོ་གྲོགས་མོ་མཉམ་དུ་སྐད་ཆ་བཤད། རྩེད་མོ་རྩེ། སྐྱིད་པོ་བྱུང་སོང་དྲང་པོ་བཤད་ན་ཡ། ཨ་ནི་གཞུག་མ་དེ་ལ་ཨ་ནི་དེ་ལས་ཡག་འགྲོ་ད་ག་འདྲ་འགྲོ་བྱུང་ན་ཡག་པོ་འདུག་གཞུག་མ་གཞུག་མ་ལ་ན་ད་ཉི་མ་གཅིག་བསྡད་ན་སྐྱིད་པོ་ཡོད་ས་རེད་ཡ། ཉི་མ་གཅིག་བསྡད་སོབ་སོབ་བྱས་ན། མ་རེད། རེད་རེད། བདེན་པ་རེད། བདེན་པ་རེད། ཨ་ནི་ད་ད་ལྟ་ག་འདི་ཕར་འགྲོ་དུས་ག་འདི་འགྲོ་ཞིག་འགྲོ་རེད། ད་ལྟ་ཨ་ཀེ་ཆོག་ང་ཚོ་ཡར་སླེབས་དུས་ད་ཡོད་ཁག་པོ་བྱུང་ལམ་ཁ་ལམ་ཁ་ཞིག་སྟོན་ན། ལམ་ཁ་དེ་ཕར་འགྲོ་ར་ཨེ་འདྲ་ཞིག་འགྲོ་རེད། གོམ་པ་རྒྱབ་ཁ་ཐུག་འགྲོ་ར། མ་ཕ་གོར་ཡ། ཨོ། ཡ་ཟོ། ནི། ཡ་མ་ཕ་གོར། ཨ་ནི་ཡ། ཡ་འགྲོ། ཨ་ནི་བཱས་གོར། ཨ་ནི་བཱས་ལ་ག་འདི་འགྲོ་ཡིན་པས། བཱས་ནི་སི་ཊོབ་གཉིས་འགྲོ་འདུག་ར། ཡང་སི་ཊོབ་ཡོད་ཐག་རིང་པོ་འདུག་ག་འདི་འགྲོ། བཱས་ལ་ག་འདི་འགྲོ། བཱས་ལ་ག་འདི་འགྲོ། བཱས་ནང་། བཱས་ནང་ལ་རྐུབ་བཞག་སྟེ་རྐུབ་བཞག་འགྲོ། རྐུབ་ག་འདི་ག་འདི། ཨེ་འདྲ་ཞིག་བཞག་ཨོ་ཀེ། ཨ་ནི་འདི་རྗེས་ལ། འདི་རྗེས་ལ། འདི་རྗེས་ལ་ཊེན་དང་ཨེ་ཀོ་བེ་ཇུ་རེད། ཌའི་རེག་ཤན། ཌའི་རེག་ཤན། སི་ཊར་ལིང་གྷ་ཊ། སི་ཊར་ལིང་གྷ་ཊ་རེད་ལེ། ཨོ་ད་སྒོར་གཞས་འཁྲབ་ཀྱི་འདུག་I like the view. དེ་ཚོ་ལྟ་ད་ཆོ་ཀེམ་ར་རུ་རྒྱག་འདི་འདོད་ལེ། ཨ་ནི་myself. Peace out ཨི། ཡང་གི་གཅིག་ལ་ཡོད། ཁྱོད་སྒོ་ཕ་གྱོ་ནི་བས། ཨོ་ད་ནི་རྒྱོ་རེད། ཨ་རེ་མ་ཅིག་ནི་མ་ཅིག་ནི་ཨུ་ཨུ་ཨུ། ད་ཙམ་ཙམ་ཡང་ནང་ལ་སླེབས་སོང་། ད་རིང་ཏ་རིག་གཉིས་རེད། ཨ་ནི་ཙམ་ཙམ་བི་ཌི་ཡོ་ཡ་ཨེ་ཌི་ཊིང་དང་པོ་དངོས་གནས་ན་དང་པོ་ལྟ་བ་གསུམ་སོང་ནི་དང་པོ་ཡ་བེ་ཊི་རི་ཚོ་ནང་ལ་ཕྱི་ལོགས་སླེབས་སོང་ཡ། ཨ་ནི་ཕྱི་ནས་བི་ཌི་ཡོ་བཟོ་ཡ་རག་མ་སོང་། དང་པོ་ལྟ་ཡ་རག་མ་སོང་། ད་ང་ཨེ་ཌི་ཊིང་བྱེད་དུས་ཡ་ཚུར་ཤོག་ད་རོགས་པ་ནང་ནས་ཚུར་སླེབས་དུས་ག་ལ་བ་རེད། ཊེན་ནང་ཨེ་ཌི་ཊིང་བྱེད་དུས་ཙམ་པ་དེ་ལ་ག་རེ་ཧ་གོ་ཟེར་ན་དང་པོ་ཡ་ང་ཚོ་ད་ག་ལ་བ་རེད། ཕ་གི་རྩེད་མོ་ཚར་སྒོར་གཞས་ཚར་རྗེས་ལ་ང་ཚོ་ད་བི་ཌི་ཡོ་ཤུད་ལཱསི་ཨེན་ཌིང་པར་ཊི་དེ་ཞིག་ཀོན་ཀླུ་ཤན་བཟོ་རྒྱུ་བྱོས་ར། དེ་ལ་རོགས་པ་དེ་ཡ་ག་ལ་བ་རེད། བི་ཌི་ཡོ་མོཌ་ག་ལ་བྱས་ནས་བི་ཌི་ཡོ་བཟོ་ཡ་ཚབ་ལ་ཁོ་ཡི་ཡ་ག་ས་ཕོ་ཊོ་མོཌ་ལ་བཞག་ཨ་ནི་བི་ཌི་ཡོ་ཤུད་བྱེད་དུས་ཙམ་པ་དེ་ནི་པར་གཅིག་རྐྱང་གཅིག་ཐེབས་བཞག་ཡོད། ཨ་ནི་བི་ཌི་ཡོ་ཚང་མ་ག་ལ་བ་རེད་ཐེབས་མི་འདུག་ཨ་འོ་བྱས་ནས་ད་ང་ལ་དེ་གོ་ནས་ལཱསི་གུཌ་བའི་ལ་ཅིག་བཟོས་ཏེ་ཡོད་བི་ཌི་ཡོ། ཨ་ནི་ད་ད་ལྟ་རང་པོ་སི་ཊི་བྱས་ཡིན། ཨ་ནི་འདི་ནེག་སི་ད་ང་རེ་སི་ཊི་བྱས་ཡིན། ཨ་ནི་ཅའོ་ཅའོ། བའི། ཨ་ནི་བི་ཌི་ཡོ་འདི་ན་འགྲོ་ན་ལའིཀ་བྱེད། ཤེར་བྱེད། ཨ་ནི་ཀོ་མེན་ཊི་བྱེད། ཨ་ནི་ཡ་don't forget to subscribe. Bye.